ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བདེ་སྒྲོན་ཡིན། དེ་རིང་ནི་སྤྱི་ཟླ་10པའི་ཚེས་13དང་རེས་གཟའ་པ་སངས་རེད། གཤམ་ལ་ཡང་གཟའ་འཁོར་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་བའི་སྐོར་དང་། ལྷོ་ཕྱོགས་གཞིས་ཆགས་ཆེ་ཁག་ལྔ་ལ་མངའ་སྡེའི་གཞུང་ནས་རོགས་དངུལ་གནང་གཏན་འཁེལ་བ། སིམ་ལ་རྐང་སྤོལ་རུ་ཁག་རྒྱལ་ཡུམ་ཆེན་མོའི་རྐང་སྤོལ་འགྲན་བསྡུར་ནང་ཞུགས་རྒྱུའི་ཆོག་མཆན་ཐོབ་པ། ཕྱི་རྒྱལ་བ་རི་འཛེག་མཁན་གཉིས་བོད་ནང་གི་གངས་ཁྲོད་དུ་འདས་གྲོངས་སུ་གྱུར་ཡོད་པ། དེ་བཞིན་ཨ་རི་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་ཞིག་ནང་གཏོར་རྒོལ་བཏང་ཡོད་པ་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ནས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་12ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་སོང་། དེ་ཡང་མགོན་པོ་གང་ཉིད་མཆོག་བཞུགས་སྒར་ཉེ་འགྲམ་ག་གལ་གནམ་ཐང་དུ་ཕེབས་སྐབས། དཔལ་རྒྱལ་བ་ཇོ་ནང་བའི་རྒྱལ་ཚབ་རིན་པོ་ཆེ་དང་། བོད་མི་མང་གི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ། སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མ་དང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་གཙོས་པའི་བཞུགས་སྒར་ཁུལ་གྱི་གཞུང་དང་གཞུང་ཁོངས་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ། དེ་བཞིན་སེར་སྐྱ་མི་མང་བཅས་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། དེ་བཞིན་ཟླ་བ་འདིའི་ཚེས་11ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་བར་བཀོད་པའི་གནས་ཚུལ་ལ་ལྟར་ན། རྒྱ་གར་གྱི་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཆེ་ཁག་ལྔ་ལ་ཡར་རྒྱས་གཏོང་ཆེད་དང་། ལྷོ་སྤྱི་ལས་ཁུངས་ཀྱི་འཛིན་སྐྱོང་འགྲོ་གྲོན་སོགས་ཀྱི་ཆེད། ཀ་ན་ཊ་ཀ་གཞུང་གིས་འདི་ལོའི་རྩིས་ལོ་2023ནས་24ནང་རོགས་དངུལ་ས་ཡ་30བཀའ་འཁྲོལ་གནང་གཏན་འཁེལ་ཡོད་པ་ལྟར། ལྷོ་སྤྱི་ལས་ཁུངས་ཀྱི་ངོས་ནས་བོད་མིའི་སྒྲིག་འཛུགས་དང་གཞིས་ཆགས་ཆེ་ཁག་ལྔའི་ཚབ་ཀྱིས་མངའ་སྡེའི་གཞུང་མང་ལ་ཐུགས་རྗེ་ཆེ་དང་མུ་མཐུད་རོགས་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་འདུག་ཀ་ན་ཊ་ཀ་གཞུང་གིས་གནང་བའི་རོགས་དངུལ་དེ་ཕྱི་ལོ་2019ནས་བཟུང་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཆེ་ཁག་ལྔ་དང་ལྷོ་སྤྱི་ལས་ཁུངས་ཀྱི་འཛིན་སྐྱོང་འགྲོ་གྲོན་དང་ཤེས་ཡོན། སྤྱི་ཚོགས་བདེ་དོན། རྒན་གསོ་ཁང་། རིག་གཞུང་གཅེས་འཛིན། ཉམ་ཐག་ཁང་པ་ཉམས་གསོ། ཁོར་ཡུག་སྲུང་སྐྱོབ། སློབ་ཕྲུག་གུང་སེང་། ཡུལ་སྐོར་སྤྲོ་འཆམ་དར་སྤེལ། གཞོན་སྐྱེས་ནུས་སྟོབས་དང་རྩིས་རིག་གཞིས་ཆགས་ཡར་རྒྱས་བཅས་ཀྱི་ཆེད་ཀ་ན་ཊ་ཀའི་མངའ་སྡེའི་གཞུང་ལ་རོགས་དངུལ་ཞུས་པ་བཞིན་བཀའ་འཁྲོལ་ཐོབ་པ་ཞིག་རེད་འདུག་རྒྱ་གར་ལྷོ་ཕྱོགས་ཀ་ན་ཊ་ཀའི་ཁོངས་སུ་ཡོད་པའི་གཞིས་ཆགས་ཆེ་ཁག་ལྔ་ནི་ལུགས་ཟུང་བསམ་འགྲུབ་གླིང་དང་། མོན་གྷོ་འདོད་རྒུ་གླིང་། བདེ་སྐྱིད་སླར་གསོ། ཧུན་སུར་རབ་རྒྱས་གླིང་། ཀོ་ལི་གྷལ་དོན་ལྡན་གླིང་བཅས་ཡིན་འདུག་གཞན་ཡང་ལོ་འདིའི་སྤྱི་ཟླ་9པའི་ནང་སིམ་ལའི་རྐང་སྤོལ་རུ་ཁག་གིས་ནོར་འཁྲུལ་ངོས་ལེན་དང་གུང་སེང་སྙན་ཞུ་ཞིག་ཕུལ་ཡོད་པ་དང་། སྙན་ཞུའི་ནང་། འདས་ཟིན་པའི་ལོ་གཅིག་གི་ནང་ང་ཚོར་ཨང་རིམ་གཉིས་པའི་བྱ་དགའ་རག་མེད་པ་མ་ཟད། ལོ་འདིའི་རྒྱལ་ཡུམ་ཆེན་པོའི་ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་ཀྱང་བྱུང་མེད། ལྷག་པར་དུ་ལོ་འདིའི་རྒྱལ་ཁབ་ཆེན་པོའི་རུ་ཁག་འདེམས་སྒྲུག་བྱས་པའི་ནང་མཉམ་ཞུགས་བྱེད་རྒྱུ་བྱུང་མེད་པ་དག་གིས་མི་མང་གི་ཁྲོད་བརྡ་ལན་གསལ་པོ་ཞིག་བྱུང་ཡོད་སྟབས། དེ་དག་ལོ་ལྔ་དང་གཅིག་མཚུངས་བརྩིས་གནང་སྟེ། ལོ་རྗེས་མ་ནས་ངས་སིམ་ལ་རུ་ཁག་རྒྱལ་ཡུམ་ཆེན་མོའི་གསེར་གྱི་རྟགས་མའི་རྩིས་འགྲན་ནང་མཉམ་ཞུགས་བྱེད་རྒྱུའི་གོ་སྐབས་གནང་སྐྱོང་ཡོང་བར་བཀོད་འདུག་པ་དང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་ལོ་འདིའི་སྤྱི་ཟླ་10པའི་ཚེས་9ཉིན་ཡིག་ལན་ཞིག་གནང་བའི་ནང་། ཕྱི་ལོ་2023ཟླ་བ་10པའི་ཚེས་4ཉིན། དེ་གའི་འཛིན་སྐྱོང་ལྷན་ཚོགས་སྐོང་ཚོགས་ཀྱིས་གོང་གསལ་སྙན་ཞུའི་ཐོག་བཀའ་བསྡུར་ཞུས་ཏེ་བསམ་ཤེས་ཐོག་རྒྱལ་ཡུམ་ཆེན་མོའི་རྩེད་འགྲན་དུ་འཛུལ་ཞུགས་མི་ཆོག་པའི་ལོ་ལྔའི་ཉེས་ཆད་དེ་བཞིན་ཕྱིར་འཐེན་དང་སྦྲགས། སིམ་ལའི་རུ་ཁག་ལ་ཕྱི་ལོ་2024ནས་བཟུང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་ཆོག་པའི་མང་མོས་ཐག་གཅོད་བྱུང་སོང་ཡང་། སླད་ཕྱིན་དེའི་རིགས་བསྐྱར་ཟློས་མི་ཡོང་བར་ཚང་མས་ཐུགས་བསམ་གནང་རོགས་ཞེས་ལན་འདེབས་གནང་ཡོད་འདུག་དེ་བཞིན་ཕྱི་ཚེས་9ཉིན་ཐའེ་པེའི་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རྒྱ་ནག་གི་ཤིན་ཧྭ་གསར་ཁང་གིས་ཉེ་ཆར་བོད་ཀྱི་གངས་རི་ཤིང་ཤ་བག་མ་ལ་འཛེག་མཁན་ཁྱོན་མི་50བྱུང་ཡོད་པ་དང་། སྐབས་དེ་དུས་བལ་ཡུལ་གྱི་ལམ་ཁྲིད་པ་མིང་ལ་མིག་དམར་ཤ་པ་དང་། ཨ་རིའི་ཡུལ་སྐོར་སྤྲོ་འཆམ་པ་མིང་ལ་ཨ་ན་ཟེར་བ་གཉིས་གངས་ཁྲོད་དུ་གྲོངས་ཡོད་པ་བརྗོད་འདུག་རི་དེའི་མཐོ་ཚད་མི་ཊར་8000ལས་མཐོ་བ་ཡོད་ཅིང་། རི་དེ་འཛམ་གླིང་ནང་རི་མཐོ་ཤོས་14པ་དེ་ཡིན་འདུག་གཞན་ཡང་ཉེ་ཆར་ཚན་རིག་པ་དག་གིས་བརྗོད་དོན་ལ། གོ་ལའི་ཚ་དྲོད་འཕར་བཞིན་པའི་རྐྱེན་གྱིས་གངས་ཞུ་ནས་གངས་རུད་མང་པོ་རྒྱག་གི་ཡོད་པའི་རྐྱེན་གྱིས། ཧི་མ་ལ་ཡའི་རིའི་གངས་འཛེག་མཁན་རྣམས་ཀྱིས་གཟབ་གཟབ་བྱེད་དགོས་པའི་ཉེན་བརྡ་བཏང་ཡོད་འདུག་ལ། ད་བར་རི་དེའི་ཐོག་ཏུ་མི་300ཙམ་འཛེགས་ཡོད་པ་དང་། དེའི་ནང་ནས་བརྒྱ་ཆ་10ཙམ་འདས་གྲོངས་སུ་གྱུར་ཡོད་པ་དང་རྨས་པ་སོགས་བྱུང་ཡོད་འདུག་གཟིགས་མོ་བ་ལྷན་རྒྱས། གཤམ་ལ་གཟའ་འཁོར་འདིའི་གསར་འགྱུར་མཐའ་མ་དེ་སྙན་སྒྲོན་ཞུ་གི་ཡིན། ཕྱི་ཚེས་10ཉིན་རྒྱལ་སྤྱིའི་གསར་འགྱུར་ཁག་གིས་གནས་ཚུལ་སྤེལ་བར་ལྟར་ན། གཟའ་ཟླ་བའི་ཉིན་རྒྱབ་ཨ་རིའི་མངའ་སྡེ་སན་ཧྥ་རན་སིས་ཀོ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ནང་དུ་མི་ཞིག་གིས་མོ་ཊ་བཏང་ནས་ཁང་པའི་ནང་བཙན་འཛུལ་བྱས་ཡོད་ཅིང་། སྐབས་དེར་མི་དེ་ཡིས་རྒྱ་ནག་དམར་ཤོག་ཚོགས་པ་གང་དུ་ཡོད་ཅེས་འབོད་བཞིན་ཡོང་ཡོད་འདུག་ལ། མངའ་སྡེ་དེའི་ཉེན་རྟོག་པས་མེ་མདའ་བརྒྱབ་ནས་ཁ་ལོ་བ་དེ་རྨས་རྗེས་འཛིན་བཟུང་བྱས་ཡོད་འདུག་གནད་དོན་དེ་དང་འབྲེལ་ནས་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ནས་གཞུང་ཚབ་ནང་འཛུལ་མཁན་མི་དེ་ལ་ཞིབ་དཔྱོད་ནན་པོ་བྱེད་དགོས་པའི་ཨ་རིའི་གཞུང་ལ་འབོད་སྐུལ་ཞུས་ཡོད་འདུག་ལ། གལ་སྲིད་ཨ་རིའི་གཞུང་གི་ངོས་ནས་ཞིབ་དཔྱོད་ནན་པོ་མ་བྱས་ཚེ། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ལ་དོ་ཕོག་འགྲོ་སྲིད་པའི་ཉེན་བརྡ་བཏང་ཡོད་འདུག་གནད་དོན་དེའི་རིགས་བྱུང་བ་ཡིས། རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་རྣམས་བདེ་འཇགས་མེད་པ་མཚོན་གྱི་ཡོད་ཚུལ་དང་། ད་ཆར་གནས་སྐབས་རིང་རྒྱ་ནག་གཞུང་ཚབ་སྒོ་བརྒྱབ་དགོས་བྱུང་ཡོད་འདུག་ཕྱི་ཟླ་11ནང་ཨེ་ཤེ་ཡ་དང་ཞི་བདེའི་རྒྱ་མཚོའི་མངའ་ཁུལ་གྱི་དཔལ་འབྱོར་ཚོགས་འདུ་ཆེན་པོ་སན་ཧྥ་རན་སིས་ཀོ་ནང་འཚོགས་འཆར་ཡོད་པར་བརྟེན། སྐབས་དེ་དུས་རྒྱ་ནག་གི་སྲིད་འཛིན་དང་ཨ་རིའི་སྲིད་འཛིན་ཐུག་འཆར་བྱེད་བཞིན་ཡོད་པས། ད་ཆར་ཨ་རིའི་གྲོས་ཚོགས་འཐུས་མི་དང་རྒྱ་ནག་གི་གཞུང་ཚབ་མི་སྣའི་བར་ཐུག་འཕྲད་བྱས་ནས་གྲ་སྒྲིག་བྱེད་བཞིན་ཡོད་པའི་སྐབས་དེར། གནད་དོན་དེ་འདྲ་བྱུང་བའི་རྐྱེན་གྱིས་རྒྱ་ནག་ནང་ཝེ་པོ་སྤྱི་ཚོགས་དྲ་ལམ་ཐོག་གནད་དོན་དེའི་གླེང་སློང་ཆེན་པོ་བྱེད་བཞིན་ཡོད་པ་དང་། གནད་དོན་དེ་དང་འབྲེལ་བའི་བརྙན་ཐུང་ཞིག་ཁྱབ་ནས་མི་ས་ཡ་300་ཡིས་བལྟ་ཡོད་འདུག་ཨ་རྒྱ་གཉིས་བར་ལོ་མང་རིང་ས་མཚམས་ཆབ་སྲིད་དང་དཔལ་འབྱོར། ཐའེ་ཝན་གྱི་གནད་དོན་སོགས་གནད་དོན་མང་པོས་རྐྱེན་པས་འབྲེལ་ལམ་ཡག་པོ་མེད་པའི་སྐབས་དེར། གནད་དོན་དེ་འདྲ་བྱུང་བར་ཕྱོགས་གཉིས་ཀས་བློ་འཚབ་སྐྱེ་གི་ཡོད་འདུག་གཟིགས་མོ་བ་ལྷན་རྒྱས། བདུན་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་ཡང་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས་གནང་། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།